དྲི་བ་དང་པོ་འདི་ག་ལ་ཞིག་ལབ་ན། Are you guys? དྲི་བ་གཉིས་པ་འདི་ངའི་ཆེད་དུ་རེད་ཤག་ང་ལ་རེད་ཤག་མིག་སོ། Next དྲི་བ་མི་གཅིག་གིས་ག་ལ་ཞིག་ལབ། Why you happy? དེ་ན་ག་ལ་ཞིག་ལབ། དྲི་བ་next འདི here's challenge for you. ང་ཟིག་ཟིག་ཟིག་ཡིན་ཟིག་ལོ་ལེ་ཞིག་ལོ་ལེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome to It's Eating Channel. ད་དེ་རིང་དྲི་བ་དྲིས་ལན་གྱི་vlog དེ་བཟོས་ཡིན། So དང་པོ་ས་ཡིན། Subscribe་བྱེད་དྲན་མ་བརྗེད་གནང་། དྲི་བ་དང་པོ་དེ་ག་ལ་ཞིག་ལབ་ན། Are you guys going to South ལབ་ཤག་ད་ད་ཡ། South ག་རེ། South South India ལ་འགྲོ་ཡ་ཡོད་ལབ་ཤག་ར། ཨ་ནི་ང་ཚོ་གི་ད་ལྟ་གུང་སེང་བར་ལ་ང་ད་འགྲོ་ཡ་ཡོད་མ་རེད། ང་ཚོ་ཁ་ཆེ་ན་ན་འཛིན་གྲྭ་ཅོ་ལབ་ངེས་ར། ཨ་ནི་ང་ཚོ་ལ་གུང་སེང་ཡོད་མ་རེད། ཡིན་ནའི་ཁོ་workshop ཡོད་རེད། So ཨ་ནི་ཁོ་ང་ཟབ་སྦྱོང་ལ་འགྲོ་རེད། Workshop ལ་འགྲོ་ཡ་རེད། ཟབ་སྦྱོང་ལ་འགྲོ་ཡ་རེད། མོན་གྷོ་ལ་འགྲོ་ཡ་རེད། ཨ་འདི་ཚར་དང་པོ་དེ་ཚར་དང་པོ། ག་ལ་སི་དེ་ག་དེ་ཡ། དེ་ངའི་Q&A vlog ལ་ཡོད། ད་རང་ཅི་པོ་ཅན་གྱོན་ཡོད། ད་རིང་ཏག་ཏག་ང་ཚོ་སློབ་གྲྭ་ལ་པར་རྒྱག་ར། ཨ་ནི་group photo རྒྱག་ར་ལ་ལས་བྱེད་དེ་ཚོ་ཨ་ནི་འོ་ཅིག་པིང་གྱོན་པ་ཧར་པོ་ཐོན་ཡོད་ད། ཨ་རེས་ཨ་ནི་གཅིག་ལ་ཡོད། མོན་གྷོ་ལ་བྱེད་ཡོང་ལས་བྱེད་ཙམ་དེ། Next དྲི་བ་གཉིས་པ་ས་ཆ་གཞན་པ་ལ་སྐྱོ་ལས་བྱའོ། Yes, if you are new to my channel, please do like, share and subscribe. Don't forget that. Yay! ཨོ་དྲི་བ་གཉིས་པ་འདི་ངའི་ཆེད་དུ་རེད་ཤག་ང་ལ་རེད་ཤག Miqsum Maths Teaching Video ལབ་ཤག་སྔོན་མ་ང་ལ་vlog ངའི་vlog དང་པོ་དང་པོ་དེ་ལྟ་ཡི་རྒྱུ་རེད་ཡ། དང་པོ་དང་པོ་ལབ་ན་ད་ལོ་གཅིག་སྔོན་ལ་ཡ། མ་མ་མ་back back scroll བྱེད་ར་དེ་དུས་teaching video ལུས་ཡོད། དེ་དུས་ཡིན་ཡང་ཨ་ནི་audience དེ་ཚོ་ངའི་subscriber དེ་ཚོ་ཞུ་ཞུ་དགའ་གི་མི་འདུག་ར། ཨ་ནི་view དེ་ཚོ་ཡག་པོ་རག་མི་འདུག And so that's why I changed my plan to make a vlogs ར། ཨ་ནི་vlog video དེ་ཚོ་vlog དེ་ཚོ་མང་བཟོས་ཡོད་instead of teaching video. So that's my answer. That is answer number, question number two. རེད་རེད། ཨ་ནི་དྲི་བ་འདི་ད་ངེད་ཀྱི་པ་ར་པ་ར་ལ་ཨེ་འདྲ་ཏིས་ཏིས་རྒྱག་གི་བྱེད་དགོས་བསམ་སོང་། ཨ་ནི་ང་ཚོའི་གི་སློབ་གྲྭ་གི་view རེད་background. Okay. ཨ་ནི་ང་ཚོ་lunch break གི་skill དེ་འབྲས་འདི་ཟས་རེད། དཱལ་ཟས་རེད། ཨ་ནི་དེ་འདི་དོ། ཨ་ནི་འདི་དང་པོ་གི་དགོང་དག་ཅིག་ལྷག་མ་ཚེ། ཨ་ནི། གྲོགས་དང་གཉིས་ང་རེད། ང་དེ་football ལྟ་གི་དེ། ཨེ་རོལ་འདུག་ཡ། ཨ་ནི་སོང་། Okay, ཨ་ནི་ལྟ་གི་དེ་ཅི། Next དྲི་བ་མི་གཅིག་གིས་ག་ལ་ཞིག་ལབ། Why your hubby was angry ལབ་ཤག་ག་རེ་angry? No, why? ག་རེ་angry? वो तो दे। He want to, क्या angry? उसको समझ में नहीं आया बोला, हम भी समझ में नहीं आया इसलिए। ག་རེ་ཁོང་ཁྲོ་ཟ་ཞིག་ལབ་རེད། ཨོ་ཁོང་ཁྲོ་ཟ་ཞིག་ཟ་འོ་དེ། ཁོང་ཁྲོ་ཟ་ཞིག་ལབ། ཧ་མ་སོང་འོ་དེ་ད་ལི་ག་རེ་ལི क्या बोल रहे आप? अच्छे तरह से सब कुछ explain करके लिखो। བི་ཌིའོ་ལྟ་དུས་ཙམ་པ་དེ་རླུང་ཟ་རྒྱུ་རུ་མཐོང་ཡོད་ཀྱི། हाँ, इसलिए हाँ, angry नहीं है, नहीं है। बस जा रहे हैं हम। अब फिर देखिए। A few moments later. ད་དེ་ལས་ས་སོ་དྲི་བ་next དེ་ག་རེ་ཞིག་ལབ་ན་ཨེ་ན་ཤ། Nothing much to say. All the best for your YouTube bro ལབ་ཤག and keep growing ལབ་ཤག Thank you so much. Thank you. And so this is my today's OOTD. If you like it, then please do like, share and subscribe. དེ་ན་ག་ལ་ཞིག་ལབ། དྲི་བ་next དེ here's challenge for you ལབ་ཤག Can you make this Q&A vlog not speaking fast ལབ་ཤག་ཧ་ཧ་ཧ། To the point ལབ་ཤག Answer to the point ལབ་ཤག Answer to the point ད་གེ་ཁྱོད་རང་ཚོ་ཆེད་དུ་ལ་ར། ཨ་ནི་ངེད་ཡིན་ད་ད་རིང་གཅིག་ག་ལ་གེ་བའི་རྒན་ལགས་ཀྱི་འདི་ཅི་ཟེར་ར་ག་རེ། དྲི་བ་འདི་ཚོ་ས་ཆ་ལོགས་ལོགས་ལ་རྒྱག་ན་ཡག་པོ་རེད། སྔོན་མ་ངེད་ཀྱི་ག་རེ་YouTuber ག་ལ་རེད། Celebrity ཕྱི་རྒྱལ་གྱི་celebrity དེ་ཚོ་གི་YouTuber དེ་ཚོ་འདྲ་འདྲ་མཐོང་སོང་ར། ངས་དེ་ཡག་པོ་རུ་མཐོང་ཉི་མ་འདྲ་འདྲ་ཆུ་བོ་སོང་ཏག་ཏག་དྲན་པ་བརྗེད་ཤག་ར། འདི་གི་ལ་དྲན་པ་གསོས་སོང་ར། ཨ་ནི་འོ་དེ་ཨ་ནི་ངས་ཅིག་བཟོས་ཡིན་པ། Okay ཨ་ནི་challenge ལ་ཤག་ར། Challenge ཡ་ཡ། ཨ་ནི་ལན་ད་to the point རྒྱག་ཡོད། ཨ་ནི་འོ་ཅི་ནང་ལོགས་ལོགས་ལོགས་རུ་རྒྱག་try བྱེད་ཡོད་ཡ། འོ་དེ་འདྲ་རེད། ཨ་ནི་ངས་མི་ཚོ་ངས་challenge ཞིག་འདུག་ག་རེ། བོད་སྐད་གཙང་མ་གཙང་རྐྱང་རྒྱག་ནས། བོད་སྐད་གཙང་མ་གཙང་རྐྱང་རྒྱག་ན་ཡོད། Then will be very difficult for my non-Tibetan subscribers. So that's why I'm trying my best to speak in my multi language. That is English, Hindi, yes. Not English, Hindi ལ་དེ། English, Hindi, Tibetan, trilingual ལ་bilingual. Multi language ལ་ད། Multi language, yes, multi language. Okay. So next question. Next question འདི། Has your ཨ་ལ་ད་རི། It's a diverse country. We should India is a diverse respect that language. Yes, India is a diverse country. We should respect that. Speaking speaking more than two languages. Yes, speaking more than two languages. Yes. Thanks for your side help, Lejo. ཨ་ནི་next དེ་ད་ཡང་མིན་བོར་ད་ཆ་མི་གིན། Has your understanding Nepali language improve ལེ། Nepali language improve. अलि अलि आउँछ ले। नेपाली आउँदैन र अलिअलि आउँछ दाजु। हुन्छ, हुन्छ, हुन्छ। यस्तो भयो नि, नेपाली ल्याङ्ग्वेज आ। दाजु, अनि सेवा। छिटोस्, बुझोस्, बुझो, बुझ, बुझ, बुझ। बुझ्यो। बुझ्यो। དགེ་བའི་ཚོ་ལ་ཡང་མང་ཤོས་ཤིག་ད་ཡང་ལས་ཡང་མར་ཀུ་ཆོ་མ་ད་ང་ད་ད་ག་རང་རེད་ར་ཨ་མ་ད་ཉམས་སུ་ད་ཡང་ངས་ཆོ་རེད་ད་ར་ངས་ཡང་ཇུ་གར་ག་ཅིག་ལ་བ་ སྟེབ་ལ་ག་ནས་ཤ་ཡོད། ཁྱོད་ནི་ཅེ་ནི་རྒྱབ་སྐྱོར་ད། གལ་སྲིད་དྲི་བ་ཞེས་པ་དེ་གལ་སྲིད་གདམ་ག་སྤྲད་པ་ཡིན་ན། If given a choice, which school do you prefer? Prefer to teach and why ལ་ཤི། སློབ་གྲྭ་ག་བ་ལ་བསླབ་སྙིང་འདོད་འདུག་ག་རེ་བྱས་བསླབ་སྙིང་འདོད་འདུག་གདམ་ག་སྤྲད་པ་ཡིན་ན། སློབ་གྲྭ་ང་རང་ཕ་མ་འགྲམ་ལ་ཡོད་མཁན་ཅིག་ལ་བསླབ་སྙིང་འདོད་འདུག་ག་རེ་བྱས་ན་ཕ་མ་མཉམ་དུ་བསྡད་ཡོད་རེད། At least ག་ཕ་མ་དཀའ་ངལ་འཕྲད་ན་ང་རང་མཉམ་དུ་ཡོད་ར་འོང་འགྲོ་རེད་ཤག་ཨ་ནི་གཞན་པ་སློབ་ཕྲུག་ད་ས་ཆ་ལུང་པ་ག་བ་ཡིན་ནའི་ཚང་མ་གཅིག་པ་ར་ཡ། སུ་ལ་བསླབ་ནའི་གཅིག་པ་ར། འོ་བྱས་ན་ང་རང་ནང་འགྲམ་ལ་ཡོད་ན་ཡོད་མཁན་ཅིག་ལ་ཨ་ནི་བསླབ་སྙིང་འདོད་འདུག་ཨ་ནི། Let's unbox this H&M. H&M མ་ཅི་དེ་ངེད་ཀྱི་ག་རེ། བ་མལ་ནམ་བར་འདུམ་ད་ལས་ཅོ། ཀོ་ཚན་ཚང་མ། ཀོ་ཚན་ཨ་ལས། H&M མ་ཅི་དེ་ཁ་སང་ Black Friday sale ལ་ང་གཅིག་དང་ཕུན་ཚོགས་གཅིག་ང་རེད། ང་གཅིག་ང་ལ་ང་ཨེག་སའི་ཊེཌ། གར་ང་གར་ང་ཡིན་ན་ཧང་མ། ཁ་སང་ Black Friday, Black Friday ཡ། པ་སངས་ནག་པོ། པ་སངས་ནག་པོ་སེལ་འགྲོ་ར། འདི་རྒན་ལགས་ཁོ་རང་ཅིག་ཡིན་ཟེར་ཕལ་ཆེར། འདི་ཁྱེད་རང་ཅིག་རེད། ངས་ཅིག་ཇོ་གོས། ཁྱོད་ཀྱི་སོ་རེ་དེ་འོང་ད། ཆེ། ཇོ་གོས་ཀ་བྷ་རའུན་རེད། བྷ་རའུན་རེད། ཕུན་ཚོགས་ཀྱི་སྙིང་རྗེ་མོ་རེད། ཡང་རེད། ཡ། Thank you. ཐུགས་རྗེ་ཆེ། ཨོ་ཁེ། རེད་ད། ཕོར་མལ་གི་ཇི་སེ་ཊར། How old one? དྲི་བ་དང་པོ་དེ་ག་ལ་ཞིག་ལ། How much do you miss Dharamsala ལ་ཞེས་པ། དྲི་བ་དང་པོ་རེད། དྲི་བ་དང་པོ་ལ་དེ་ཞིག་ད་དེ་དྲི་བ་དེ། རྡ་རམ་ས་ལ་མིས་མང་པོ་བྱེད་ཀྱི་འདུག་ག་ཅི་ལབ་ན། ག་ཅི་ལབ་ན་ཧང་པས་ལས་ཅོ། ཨ་ནི། རྡ་རམ་ས་ལ། ད་སོ་སོ་གི་ཡ་དེ་ཡོད་ར་འུ་ཤིན་ཏེ་བྱེད་ཀྱི་འདུག་ར། ཨ་ནི། How do you feel in Kalimpong professionally and personally རེད། Professionally, how do you feel རེད་ད། ད་ཁ་ལོ་ནང་ཐག་རིང་པོ་ར་འོ་ཅི་ནི་ད་ཉོབ་ཀུ་འདུག་ད་སྐྱིད་པོ་མི་འདུག་ཕ་མ་དྲན་འགྲོ་ཅི། ཨ་ནི་སི་ན་ལི་ད་ག་རང་རེད། ཨ་ནི་འདུག་སེ་རེད། ཨ་ནི་ད་ལྟ་དེ་དགེ་ཆོས་ཉིད་ཀྱི་ས་ཆ་ལ་སླེབས་ཡོད། པི་ལེ་སི་ལ་སླེབས། We are here at དགེ་ཆོས་ཉིད་place ར། ཨ་ནི་ད་ལྟ་དེ་གདོང་པ་ལ་ཨ་ནི་མཱ་སི་བྱིན་ནི་བཞག་ཡོད། ཨ་ནི་དགེ་ཕུན་ཚོགས་ཕར་འགྲོ་ས་ནི་ལྟོས་འོང་ད། དེ། So ཨ་མ་མེ་ཀེམ་ར་བཀག་སོང་། This is དགེ་ཆོས་ཉིད place ར། ཨ་ནི་འདི་རེད། དགེ་ཆོས་ཉིད་ཀྱི་ས་ཆ་རེད། ནམ་བར་1་ལ་བཞག་འདི་ད་ཐག་རིང་དྲགས་འདི་བཞག་ཨོ་ཁེ། དེ། དགེ་ཕུན་ཚོགས། ཨ་ལས་འདི་ཁྱེད་ལུས་ཡུ་བ་འགྲོ། ལུས་ལ་དེ་ཁར་ད་ཁ་ལག་འདི་ཚོ། ཌི་ཀམ་པོ་སི་དེ། ཨེ་ཟི་བ་མི་ལ་ཚེ་རྡོ་སུན་དགེ་ཆོས་ཉིད་ནང་ལས་ལས་ཁང་བདག་དགེ་ཆོས་ཉིད་ཁང་བདག་ཅི་ཡ་ས་ཆ་རེད། འདི་འདི་པར་དེ་དགེ་ཆོས་ཉིད་ནང་རེད། འདི་ཁང་བདག་གང་དེ་བོ་རེད། འདི་རེད། འདི་ཕར་ལ་སྤོས་ཅིག་བཟོས་གོ་རེད་ཟེར་ར། འདུག་སེ་རེད། འདུག་སེ་ནི་དགེ་ཆོས་ཉིད་ཧོམ་ཊུར་ཕྱིར་ཁུག་ཧོམ་ཊུར་དེ། འདི་དགེ་ཆོས་ཉིད་རེད། དགེ་ཆོས་ཉིད་དེ་མོ་རང་མཱ་སི་བྱེད་དེ་ཤི། འདི་རེད། ཨོ་ཁེ། ཨ་ནི་དྲི་བ་ནེག་སི་ཊི་དེ་འགྲོ། དྲི་བ་ནེག་སི་ཊི། ཨ་ནི་དྲི་བ་ནེག་སི་ཊི་དེ་འགྲོ། དྲི་བ་ནེག་སི་ཊི། ད་རེ་ཆི་ལ། So if you are new to my channel, please do like, share and subscribe. ཨ་ནི་དྲི་བ་ཞེད་སྣང་ཚ་པོ་ཅིག་ལྷག་བསྡད་ཡོད། ད་ད་ལྟ་མི་དེ་ཚོ་ཚང་མ་བསམ་བསྡད་ཡོད། ད་དྲི་བ་འདི་ལས་ཅི་མི་འདུག་བསམ་བསྡད་ཡོད། अरे ज़रा रुको, सब्र करो, सब्र, ज़रा रुको, इतना जल्दी क्या है? थोड़ा देर फ्रेश करके आती हूँ। One, two, three. བི་ཛི་རེད་ཤག་བི་ཛི། ཨུ་ཚུགས་ཡོད་དེ་ལ་སྟེ། བི་ལོག་འདི། བི་ཛི་རེད་ཤག་དྲི་བ་འདི་ལན་འཇལ་རྒྱག་དགོས། ད་རིང་ང་ཚོ་བི་ཛི་ཞུ་རེད་ཤག་ཡ། ད་རིང་ང་ཚོ་ད་ད་དྲི་བ་ལན་རྒྱག་ད་འདོད་བི་ཛི་མི་འདུག་ཡ། ང་ཚོ་ད་དོ་རུ་ཧའི་ནེག་གྱོན་ཅིག་ཁྱོད་མཐོང་གི་འདུག་ཨ་ཙི། མཐོང་གི་རེད་དེ་ད་ད། མཐོང་གི་འདུག་ཨ་ཙི། ད་འགྲོ་ད་འགྲོ་འགྲོ། One, two, three, start. Traditional bitches. ཀེམ་ར་ཨེང་གལ་དེ་ཚོ་འགྲིག་ཡིན་པ་ཡ། བི་ཌི་ཡོ་ལཱསི་ཊི་དེ་གལ་ཆེན་པོ་དྲི་བ་གལ་ཆེན་པོ་དེ་ཡ། ད་ང་ཚོ་གི་ཉི་མ་གཟའ་སྤེན་པ་ལ་རེད། སྤེན་པ་ལ་ང་ཚོ་སྤེན་པ་ཆ་ས་ཨ་ནི་ཉི་མ་ལ་ང་ཚོ་ད་གདོང་པ་ཁ་ལག་ང་ཚོ་གཟུགས་པོ་བཀྲུ་བྱེད་ཨེ་འདྲ་བྱས་ནས་དགེ་ཆུང་ཡིན་དམ་འདྲེ་ང་ཚོ་ཀ་ལིམ་པོང་ལ་ཆུ་དཀོན་པོ་རེད། ད་རང་ཚོ་ཡོད་དེ་ར་གཟའ་ཉི་མ་ལ་ད་འདི་སྟོན་ས་ང་ཚོ་དོག་ལོ་བྱེད་བྱེད་འདི་ནེགསི་བི་ཛི་ཆགས་འགྲོ་ཆགས་ས་འདི་ནི་གཟའ་ཉི་མ་ད་ཨེ་འདྲ་བི་ཛི་ཆགས་ས་ར། ད་གཟའ་ཟླ་བ་ད་ང་ཚོ་གཟའ་ཟླ་བ་དགོང་དག་ཤུ་བྱེད་དུ་ཡོད་རེད། ད་གཟའ་ཟླ་ང་ཚོ་ཡ་ཆ་ཏུ་ནི་དེ་ཡིན་སློབ་གྲྭ་གྲོལ་ར་ཨ་ནི་སློབ་གྲྭ་ངས་ལ་ས་སློབ་གྲྭ་ལ་ཏི་མཱསི་རེད། མཱསི་ནི་ཌེཌ་རེད་ད། ཆ་དེ་ངེས་པར་དུ་དགོས་འདུག་རེད། ཨ་ནི་ང་ཚོ་ད་རིང་དེ་དེང་སང་ང་ཡ་དེ་ནམ་རྒྱུན་ང་ཇ་དགའ་བོ་མི་འདུག་སློབ་གྲྭ་ལ་ནི་དེ་ཇ་དེ་དགའ་བོ་འགྲོ་ཆ་ས་མ་དུས་ཚོད་སྟོང་པ་ར་ར་ཇ་འཐུང་སྙིང་འགྲོ་སྙིང་འགྲོ་ཞིག་རེད། ཨོ་སྐད་ཆ་མང་པོ་མེད་དོན་ར། ཨ་ནི་ཡང་ར་ཅིག་ཇ་འོ་དེ་ལ་སོང་ཨ་ནི་དེང་སང་ང་ཚོ་དེ་ད་རྗེས་ལ་ཨ་ནི་དྲི་བ་དེ་ད་ལྟ་དེ་ག་རེ་བྱེད་ལབ་ན་ཡ་ད་ལོ་30་གི་སྔོན་ལ་ཆང་ས་རྒྱ་ནག་རུ་ཞིག་ལ་ཨེ་འདྲ་རུ་ཞིག་ལ་ཤེ་ར་ད་ལོ་30་སྔོན་ལ་ད་ཁག་པོ་ཆགས་རེད་ད། ལོ་30་སྔོན་ཆང་ས་རྒྱག་ཡ་མེད་ལ་དེ། འོ་འདི་རུ་ཞིག་ལ་ཤེ། ང་ལོ་30་སྔོན་ལ་རྒྱག་ར་དེ། ཁོ་ད་ལོ་30་སྔོན་ལ་ད་རྒྱག་ཡིན་པ་རེད་ཡ། ཨ་ནི་ང་ལ་ན་ཁོ་ངེད་ལས་ལོ་2་ཆུང་བ་ར་འོ་བྱེད་ཡ། ང་ལོ་30་སྔོན་ལ་ད་དེ་ཁག་པོ་རེད་ཤག་ད་ཡིན་ནས་ཡང་ཨ་ནི་ཆང་ས་ཅིག་དྲི་བ་མང་པོ་སླེབས་ཤེ་ར། ཆང་ས་ག་དུས་རྒྱག་ཡིན། ག་དུས་རྒྱག་ཡིན་མང་པོ་སླེབས་ཤག་ཆང་ས་རྒྱག་ཡིན་པས། Yes, of course. ཆང་ས་ད་རྒྱག་ཡིན་པ་ར། ཡིན་པ་རེད། ནམ་རྒྱུན་བ་ད་ཆང་ས་རྒྱག་ཡིན་དེ། རེད་རེད་རེད། ཨ་ནི་ད་ང་ཚོ་དུས་ཚོད་ད་ང་ཚོ་ལ་ཐུག་ས་མ་རེད་ར་ཡིན་ནས་ཡང་། ཨ་ནི་ཆང་ས་ད་རྒྱག་རེད་ལས། Yes, of course ར། Otherwise why? རྒྱག་ཡིན། གཟིགས་མོ་གཟིགས་མོ་གཟིགས་ཡིན་ལོ་ལེ་ཞུ་ལོ་ལེ། ཨ་ཡ། རོ་ནལ་ཌོ་ཕེན་ཚོ་རེད་ད། རོ་ནལ་ཌོ་ཕེན། Calm down, calm down. རེད་རེད་རེད། ཨོ་ཨ་ནི་ཆང་ས་ད་རྒྱག་ཡོང་of course ར། གཞན་པ་མ་རྒྱག་ན་ང་ཚོ་འདི་འགྲོ་འདི་ཞུ་ཞུ་འདི་བྱིངས་མ་ར་ང་ཚོ་ཁ་ལོར་པབ་ལི་སི་ཊི་འགྲོ་འདི་འགྲོ་སྟོན་འགྲོ་དགོས་མེད་ར། མ་ཚད་ཁྱེད་རང་ཚོ་ངས་ཀྱི་བི་ལོག་ལ་ག་དུས་ན་ལྟ་ཡི་དེ་ཡི་བྱེད་ད་ར་མུ་མཐུད་ནས་ལྟ་ད་ར། ཨ་ནི་ཀོན་ཊི་ནིའུ་བྱེད་ད་ཨ་ནི་ཁྱེད་རང་ཚོ་ཧ་གོ་རེད་ར། ང་མཉམ་དུ་ཀ་ནེག་བྱེད་འདི་ད་ར། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཨིཊ་སི་ཊོན་རེད། ཨ་ནི་ཧ་གོ་རེད་དེ་ན། ཨོ་དེ་ཡིན་ནས་ལོ་30་སྔོན་ལ་ད་ཁག་པོ་བྱས་རེད་ཤག་ད་ཉག་ངས་ཅིག་ཨེཇ་རི་ཝིལ་བྱེད་ཟེར་ཅག Do I look? ཨེཇ་རི་ཝིལ་བྱེད་ས་ར་ཡིན་ལོ་ད་ ངས་ཅིག་ལོ་ག་ཚོད་ཡིན་ད་ལྟ་ཁ་ས་ངས་ད་ལྟ་ལོ་ག་ཚོད་ཡིན་མི་དེ་ངས་ཅིག་བར་ཐ་ཌེ་བི་ལོག་ད་ད་ཧ་གོ་ར། ཨོ་དེ་འདྲ་རེད། ང་ཚོ་དེང་སང་ད་ཡ་དེང་སང་ལ་ནི་ད་ག་ལེ་ག་ལེ་སི་མུ་ཐི་ལི་ང་ཚོ་ཅི་ནི་དེ་ད་མ་བཏུང་ཡས་ཊ་རའི་བྱེད་ཨེ་ཝོའིཌ་བྱེད་ཊ་རའི་བྱེད་ཡོད་ར། ད་ང་འོ་འདྲ་རུ་ཊ་རའི་བྱེད་སྐོར་ད་ཡིན་ནས་ཡང་ད་ཀོ་ཕི་དེ་ཚོ་ད། གོ་རམ་མ་བླུགས་ནས་ར། ཨོ་གོ་རམ་མ་བླུགས་ནས་བྱེ་མ་ག་ར་མ་བླུགས་ནས་མ་བླུགས་ཡས་ཐབས་ཤེས་བྱེད་ཡོད། ཡིན་ནས་ཀོ་ཕི་དེ་ཚོ་ད་བླུགས་ཤོར་གི་ད་ཡ། འོ་འདྲ་རེད་ཤག་ཨ་ནི། ཨ་ནི་འདུག་སེ་བྱས་ནས་ཨ་ནི་ད་རིང་གི་ང་ཚོ་གི་བརྙན་ཐུང་འདི་ནང་ལོགས་ལ་ང་ཚོ་ལོགས་ཀ་ལོགས་ཀ་ལོགས་ཀ་སི་ཅུ་ཨེ་ཤན་གཅིག་ད་ང་ཚོ་དུས་ཚོད་མི་འདུག་ཡ། ཨེ་འདྲ་བི་ཛི་ཆགས་འདུག་ཡ་སློབ་གྲྭ་ལ་ཡ། ཨ་ནི་འོ་བྱས་ནས་ད་སྙེ་མ་འགྲོ། ཨ་ནི་དུས་ཚོད་ཡོད་བི་ཛི་ཆགས་འདུག་ར། ཨ་ནི་འོ་བྱས་ནས་ང་ཚོ་ཨ་ནི་བརྙན་ཐུང་ཏིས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 ་བྱས་ནས་དྲི་བ་འདི་ཚོ་རང་ཚོ་གི་དྲི་བ་དགོས་རྒྱུ་འདི་ལན་རྒྱག་ཡ་གི་ཐབས་ཤེས་བྱས་ཡིན་ར། ཨ་ནི་ཁྱེད་རང་ཚོ་སྤྲོ་བོ་བྱུང་ཡོད་ཀྱི་རེད་བསམ་གི་འདུག་ཨ་ནི་འདུག་སེ་བྱས་ནས་ཨ་ནི་གདོང་པ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་ར་གནང་། ཨ་ནི་སབ་སི་ཀ་རའིབ་བྱེད་ས་ཡིན་ན་ཨ་ནི་ཐུགས་རྗེ་གནང་ལན་ཡིན་ད་བྱེད་ས་ཡོད་ཀྱི་རེད་བསམ་གི་འདུག་ད་ང་ཚོ་གི་བརྙན་ཐུང་འདི་འདི་ག་སྤོ་ད་ལྟ་ཚར་ཡིན་ན་ད་སབ་སི་ཀ་རའིབ་བྱེད་ས་ཡོད་ཀྱི་རེད་བསམ་གི་འདུག་ར། སོ་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། ཨ་ནི་མཆན་རྒྱག་སྙིང་འདོད་ན་མཆན་རྒྱག་རོགས་གནང་ཟེར་ཞུ་ཡ་ཡིན། Comment འབྲི་རོགས་གནང་། Like, share and comment. Yes. ཨ་ནི Yes, please stay safe, take care. ད་གུང་སེང་སླེབས་དུས་ད་ཨ་ནི་ང་ཚོ་ཝིན་ཊར་ཧོ་ལི་ཌེ་སླེབས་དུས་ད་ཨ་ནི་please take care ལབ་ཡ་ར། ཨ་ནི་ཡིག་ཚད་ད་ལྟ་ཡིག་ཚད་བཏང་བསྡད་མཁན་ཚང་མ་ལ་ཨ་ནི་ཕྲུ་གུ་སློབ་ཕྲུག་ལྟ་བསྡད་ན་ཨ་ནི་all the best ལབ་ཡ་ར། ཡིག་ཚད་ཡག་པོ་བཏང་། ཚར་ཚར་ཡོད་ཕལ་ཆེར། ད་ཚར་ཡོད་མ་རེད། ཅི་ཞེ་ན་ད་རིང་གཟའ་ཟླ་བ་ར། ད་སང་ཉིན་ཡང་མིན་ན་ད་རིང་བླུགས་ཐུབ་ན་ད་རིང་བླུགས་ཡ་ར། མིན་ན་ཨ་ནི་སང་ཉིན་བླུགས་ཡ་ར། ཨ་ནི་all the best for your result ར། ཨ་ནི་take care, stay safe, bye bye, see you in my next vlog. Next vlog ག་རེ་ག་ལ་བཟོས་ན་ཡག་པོ་ཡོད་ས་རེད། ཁྱེད་རང་ཚོ་ཀོ་མེན་ཊི་བྲིས་རོགས་གྱིས། Thanks for watching. Take care. སྐུ་གཟུགས་ལ་ཐུགས་ཅག་གནང་། ལྕགས་པོ་ཞུ་རོགས་གནང་། ལགས་སོ། ཨ་ནི་ཕལ་ཆེར་ཁྲིས་སི་མས་སླེབས་ཚར་ཡོད་ཀྱི་རེད་ད། ཇི་ཙམ་ཚེ། རྫུན་མ་ལ་སེམས་ད་ལ་ཤི་ནས་རྫུན་མ་ཁྲིས་སི་མས་སྔོན་ལ་ད་བི་ལོག་ཅིག་ད་ལི་ཡོད་ད་རང་སེམས་བོད་པ་ཡེ་ཤུ་ཡིན་མཁན་དེ་ཚོ་ལ་Happy Christmas. ད་མི་ཚང་ཐང་ཆད་ཀྱི་རེད་ད། ཇ་ད་བི་ལོག་མ་ད་ཅིག་ལ་བའི། ང་ཅི་ད་དངོས་གནས་ཅི་ནས་ཡོད་དེ་སྐ་ཡོད་ནས། དེ་ལ་ཡང་ཅི་ནི་ཆོག་གོ་མ་ར། ད་མི་ཚེ་ཅི་ཉམས། ཨ་མ་ཅི་ནི་ཆོག་མ་ར་འགྲོ་ང་། ང་ར་གཉིས་ཏིས་ཅི་ནི་ཉུང་རུ་བཏང་གོ་ལེ་ཡ། ཨ་ནི་འོ་དེ་ཁོང་ངས་ཅི། ངས་ཅི། ག་རེ་མི་ཚེ་ཨ་རེ། མི་ཚེ་ཅིག་མཉམ་སྐྱེལ་བ་ར་ཡང་། ཨ་ནི་ག་རེ། ཚང་མ་ལྡོག་ཕྱོགས་ས་དེ་ན་ཡང་ཡག་པོ་མི་འདུག་ཨ་ལེ་ད་ང་ལ་ལྟ་ནས་ད་ཁོ་ར་ཡི་ཅི་ནི་ཉུང་བཏང་གི་རེད། ཡག་པོ་འདུག་ང་རང་ལ་ཕན་ས་རེད་ཡ། རེད། ང་ཅི་ནི་ཉུང་བཏང་ཁྱོད་ལ་ཕན་ཡ་ཡོད་མ་ར། རེད་རེད་རེད། ད་ངས་ཅི་རིང་པོ་བྱས་སོང་། ཨོ་ཁེ་བའི་བའི། ལགས་སོ། ཅི་འདྲ་མི་འདྲ་རང་ཡིན། དགའ་བོ་ཞིག་ཡིན་གྱི་རེད། ད་མང་དྲགས་སོང་། Bye bye. One, two, three. Bye. ལགས་སོ། This. Bye.